Lee from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. So, hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན། ད་ང་ཡུན་རིང་པོ་ཅིག་ལ་ང་བརྙན་ཐུང་ཅིག་བཟོས་ཡོད་རེད་བ། བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན། ང་ཚོའི་གི་གཟའ་ཉི་མ་འདི་ཨ་ནི་ད་ག་ག་ཕེ་མི་ལི་ག་འདྲས་ཊའིམ་སི་པེན་ཌ་བྱེད་ཀྱི་འདུག་ག་རེ་ག་རེ་བྱེད་ཀྱི་འདུག་ཨེག་ཊི་བི་ཊི་ག་རེ་ག་རེ་བྱེད་ཀྱི་འདུག་འོ་འདི་ག་ལ་དེ་སྟོན་ཡིན། རྣམ་པ་ཚོས་རྗེས་ལ་བརྙན་ཐུང་ནང་མཐོང་གི་རེད། ང་ཚོའི་དེ་བརྙན་ཐུང་དེ་ཞོགས་ཀས་ནས་དགོང་དག་བར་དུ་བཟོ་ཡས་ཀྱི་དེ་དམིགས་ཡུལ་མེད་རེད་བ། ང་ཚོས་ཀྱི་གང་ཐུབ་ཐུབ་བཟོ་ཡས་ཐབས་ཤེས་བྱེད་ཡིན། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་རྣམ་པ་ཚོས་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། གལ་སྲིད་ཐེངས་དང་པོ་གཟིགས་མཁན་འདྲ་བོ་ཡིན་ན། རྣམ་པ་ཚོས་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ཨ་ནི་སབ་སི་ཀ་རའིབ་བ་ཊན་འདི་ནེམ་རོགས་གནང་ཞུ་ཡས་ཡིན། རྒྱབ་སྐྱོར་གནང་རོགས་གནང་། ཨོ་ད་ང་དེ་རིང་དེ་ཉ་བཟོ་བསམ་སོང་ཉ། ཁ་སང་ཉ་ཉོས་ཡིན་པ། ཨ་ནི་དེ་རིང་ཉ་ཅིག་བཟོ་བསམ་སོང་ཨ། ད་ཡིན་ན་ང་ཡག་པོ་བཟོ་ཤེས་མི་རོ། ཡིན་ན་ཊ་རའི་བྱས་ཡིན་ད་ཉ། ཉ་གཙང་མ་བཟོ་ཟེར་ཚང་མ་རོ། ད་ང་ཚོ་དེ་རིང་གཟའ་ཉི་མ་ར་ནང་གཙང་མ་བཟོ་གི་ཡོད་ཡ། དེ་ཕྱི་ད་ཆུ་ཆུ་ཆུ་ཡིན་ཆུ། ད་ག་འགྲོ་ད་ག་ད་ག་ཆེ་ག་འདྲེ། ད་ག་ཆེ། ཨོ་ཁེ་ཆེ། མི་རར་ཆེ་མི་རར། སི་ཊར་གསུམ་ཆེ། མི་རར། ཧར་ཧར། གང་གང་ཆེ། འདྲ་ཆེ། བོལ། བོལ་ག་ག་ནི་ཁ་ལག་བཟོས་ཤག་ག་ག་ཁ་ལག་ཉིན་གུང་ཁ་ལག་བཟོས་རེད་ཤག་ད་ག་ག་ཁ་ལག་བཟོས་དུས་ཨེ་འདྲ་འགོར་དེ་ཨེ་འདྲ་མང་པོ། ང་ཁ་ལག་བཟོས་དུས་འགོར་མ་ད་ཚ་ཞིག་རེད་འགྲོ། ག་ག་ཁ་ལག་བཟོས་ཤག་དེང་སང་ང་གཉིས་གཙང་མ་བཟོས་ཡིན། ང་དེ་ཁ་ལག་བཟོས་ཡོད་རོ། ཨ་ནི་ག་ག་དང་དེང་སང་ག་ཅིག་ལྟ་ག་ག་དེང་སང་ག་ཅིག་གི། ག་ག་འདི་ནང་གཙང་མ་བཟོས་ཡོད་ད་དེང་སང་ཉི་མ་ལ། ད་དེ་དྲི་མ་དང་གོ་བེ་བྱ་ག་ན་ཏག་ཏག་རེད། ཁ་ལག་བཟོ་གི། ཁ་ལག་བཟོ་བ། ངས་ལེབ་ཊོབ་ཨོན་བྱས་པ་ཞེས་མ་ཎི་ལ་ངས་གཙང་མ་བཟོས་དུས་གཞས་དང་པོ་ལོ་ལེན་པ་ནོ་ནོ་ལ་ཨོ་མ་ཎི་ཨོ་མ་ཎི་ལ། ཝའོ་སྙིང་རྗེ། ཡ་ཡ། ས་ན་ཆེ་བ་ཁ་ཆེ་གེ། ཨོ་ནོ། ཁོ་ད་ཁོ་ང་རོགས་པ་བྱེད་མེད་ནས་གི། དེ་ག་རེ་དེ་དེ་ག་རེ། ཅན་ཆེན་པས། ང་ཡ་སེ་ཊིང་བྱེད་དགའ་བོ་ཡོད་ད་ནང་ཡ། མི་གི་ད་སེ་ཊིང་བྱེད་དགའ་བོ་ཡོད། ཡིན་ན་དགའ་དགའ་བོ་ཡོད་མ་རེད། ངས་ར་འདི་ཁར་ས་འོན་ཙི་མ་འདི། ཁ་ཁ་འདི་མོ་ལྟ་ནས་བསྡད་ས་འདི་ཡ་ཅན་ཆེ་བོ་ལམ་པ་ག་ག་ཅན་ཆེ་ཆེ་མ། ད་ང་དེ་བཙོང་ན་འདྲ་མར་ཐུབ་ཚན་ར་ཧན་ད་དུས་ཅི་ལ་ཉ་ཕ་རའི་བཏང་ཡིན། གའི་སི་ཉ་ཇི་ཕ་རའི་བཏང་ར་དུས་ཅི་ལ། ཨོའི། ལས་ཀ་མ་བྱེད་ནི་བསྟན་བཟང་དེ། ཁོ་རོགས་པ་བྱེད་མི་འདུག་ཁོ། བསྟན་བཟང་། ཁ་ནས་ མ་མི་རོགས་པ་བྱེད་མ་རེད་ཨ། ཁོ་རོགས་པ་ ཁོ་དཀའ་ལས་ཁག་ཞིག་ཡིན་ཅེ། དཀའ་ལས་ཁག་སེ། དཀའ་ལས་ཁག་ཙམ་པོ། ཡིན་ཅེ། ཉི་རི་ཡ་ག་ལོ་ཆེ་ཆེ། མགོ་སྐོར་ཡོད་དུ་དེར་བླུགས་ཤ་ཡིན་པ་ཕ་ཆོས་དེར་ད་གློག་བཏང་འདུག་ཡ། ཨའི་དགའ་བ་དེ་ཉི་རི་ཅན་ཆེ་ཡ་ལྟ་བ་ན། ང་དེ་ངས་ཕ་བཏང་འདུག་ཡ། ག་རེ་ཟ་དེ་ཟ། ག་རེ་ཟ། ཨན་ཚའི་ག་རེ་ཟ། ཅི་ལ་ད། ཨན་ཚའི་དུ་རི་ལབ་ལབ། ག་རེ་འདུག་མ་པི་ཡ་ད་པི་མ་ད། པི་ཡ་འབེ། མ་པིཤ་པིཤ། ང་ཁ་ལ་ཟ་དེ་ཁ་ལ། ང་ཉ་སྐྲ་དེ་ཡོད་ད། ཆེན་དེ། དེ་སང་འོ་དེ་ག་རེ། ཝའོ་པེ་པར་དོ་པེ་པར། ཤིབ་མ་རེད་པེ་པར་རེད། ཤིབ། ཨོ་ཁེ། ག་ཤིབ་གོ། པེ་པར། པེ་པར་རེད་པེ་པར་དེ། ཁོ་སྙན་མོ་འདི་ག་རེ་ཡོད་ག་སི་པེ་པར། ཁོ་སྙན་ལ། ཧོ་རུ། ཁ་ཅིག་རིན་ཆེན་ཁ་ཅིག་ག་ཨ་རེ། འདི་སྐྲ་ལ་གར་སྐྲ་ལ་སྐྲ་ལ་གར། ཁ་ཅིག་ཁ་ཅིག་ངས་ར་ཡ་ཉི་ཉི་ཕུ་གེ་ཤུབ་རྗེས་རོགས་པ་བྱེད་དུ་ལབ་པ་ཡ། ད་ཐེ་ལས་པ་ཐེ་ཐེ་ཐོང་མི་འདུག་ར་ད་ངས་རྗེས་འདི་ག་ཞིག་རྗེས་མི་འདུག་ལབ་པ་མ་རླུང་ས་བདེ་ད་ད་ག་ཡ་ལ་ད་ཡ་ལ་ཏི་ས་ཡ་ལ་ད་གོ་ཏི་ས་ཡ་ལ། ཡ་ལ་ད་ཨབ་ཤི་ད་ཨབ་ཤི་ད། ཡ་ལ་ད་མ་ཁ་ཅིག་ཁ་ཅིག་ལ་ད་ཨ་མ་ལ་ད་ངོ་ཚ་ས། མ་མི་གོ་ད། ཨོ་ད་ང་རུམ་འདི་ཚོ་གཙང་མ་བཟོས་ཚར་ས། ཨ་ནི་ད་ག་ག་ཅི་འདི་དོ་ཅིག་བཏང་། ཁོ་ད་ད་ངའི་སྔ་མ་འགྲོ་ང་འགྲམ་ཀླད་འདི་དེ་ད་པ་ཞིག་ང་ཨ་ཕ་ཁ་ཅིག་བཏང་འགྲོ། ག་ཁ་ཅིག་ག་ཁ་ལ་བཟོས་ཚར། ལོན་ཌྲི་བྱེད་དེ་ཤི། ད་ལོ་ད་ལོ་ད་སན་ཌེ་ང་གཉིས་ཨེ་འདྲས་འགྲོ་གི་ཕྱིན་རྫོགས་འོར་དང་། ཁ་ཅིག་ཝིག་ཌེ་ལ་ང་གཉིས་ཀ་བི་ཛི་ཆགས་འོར་ར། ནོར་མ་ལི་ང་ད་དེ་སང་ང་ཞིག་ད་དོ་ལོ་ཡང་སེ་ཡང་སེ་སྤྲུལ་སྐོར། ཡང་འདི་ཁ་ས་གཉིས་ཤུགས་ད། ཤོང་ན་ལུག་མ་ཤོང་ན་བཞག་གང་གི་མ་རེད་ཡང་ཚང་མ་ལ། ཡང་ཆ་ཤ་རྗེས་སྤྲུལ། ཨོ་ཁེ་ཨ་ནི་ཨེ་འགྲོ་རེད་ད་ང་གཙང་མ་འགྲོ་ཚང་མ་ཚ་སི་ཡ། ཕ་ཡིན་ཚང་མ། ཐལ་ལ་ཚོ་ཚང་མ་དབ་ད་དབ་བཏང་ཕྱིན་པ། དེ་སང་དེ་སྙིང་རྗེ་སྔ་མ་འགྲོ་ལས་དེ་རེད་དེ་སང་ཨ་མ། ཁོ་བླུག་ཅིག་ཁོ་བླུག་གི། ཁོ་ཤིང་གོ་ར་མ་བླུག་བླུག་དང་པོ་ཕ་ཡི་ཨོ་པན་ཅིག་དང་པོ་ཨོ་པན་ཅིག་ཨོ་པན་ཅིག་ཐེཤ་ཐེཤ། ད་ཁོ་རང་སྤྲད་ཁོ་རང་ཕྱིར་ཁོ་ཤིང་གོ་དེ། ག་ལི་ག་ལི་བླུག་ར་མ། དེ་དེ་དེ། ཨོ་ཁེ། One more. དེ་ཁོ་རང་ཤིང་གོ་ར། Okay. One more. Okay, that is. Okay, that is. Done. I'm done. ད་ཁ་རྒྱབ་ཁ་རྒྱབ། ཁ་རྒྱབ། ཨོ་ནེམ་ཤི། ཨོ་ད། ནེམ་གིར། ཨོ་ནོ། ཨེ་ང་ནེམ་གཅིག་ནེམ། Bravo བསྟན་བཟང་། ད་འདུག་འདུག་ཡ་ད་ངེད་ཀྱི་ང་གསང་སྤྱོད་ཤེལ་སྒོ་འདི་ཚང་མ་ཕྱིན་པ་ནི། དེ་ཨེ་རི་ཡ་ཚང་མ་ཕྱིན་དེ་ལ་ཡོད་ལི་ད་དེ་ལ་འོ་འདི་གི། ཨ་ནི་རུམ་གཙང་མ་བཟོས་ཚར་ཡིན། རུམ་དེ་གཙང་མ་གཙང་མ་ཆགས་སོང་། ཁ་ཚིག་ནི་སྔས་མགོ་ཉེ་ཉེ་འདྲི་དེ་ཡ་ཨེ་འདྲི་ཡོད་རེད་ཡ། སྒོ་དེ་ལ་ཡོད་རེད། ད་ངས་སྒོ་དེ་ལ་བཟོས་ཡོད་པ། ཇི་ལྟར། དེ་ཚང་མ་ལྗིད་པོ་རྒྱག་ཡོད་ར། འདི་ང་རང་གི་ཨོ་ཕིས་རེད། ཨོ་ཕིས་དེ་ས་ཊོག་ཤོ་བྱེད་ས། རང་སྦྱོང་བྱེད་ས་ཚང་མ་ད། ཨ་ནི་གཞས་འདི་གཟིགས་རོགས་གནང་རྣམ་པ་ཚོ། ལྟ་མེད་ན། འདི་གཞས་འདི་ཨ་བུ་ག་ག་ཧ་ཅི་གཞས་རེད། ངའི་བྷ་ར་དར་ཧ་ཅི་གཞས་རེད། སོ། ཁྱེད་ཚོ་ཉན་མེད་ན་ཉན་རོགས་གནང་། འདི་ཚང་མ་གཙང་མ་བཟོས་ཚར་ཡིན། དབ་ད་དང་ཚང་མ་བྱས་ཚར་ཡིན། So yeah. Okay, ད་ངས་དེ་སང་ང་ཅེ་རུམ་གཙང་མ་བཟོས་ཡིན་དང་ཡ་ཚང་མ་ཅན་ཅིན་དེ་ས་ག་ཉལ་ས་ག་ཏེ་དེ་ས་བེད་ག་ཉལ་ཉལ་བྱེད་ས་ག་ཁོ་ག་ཅེ་ཁོ་ག་ཚང་མ་གཙང་མ་བཟོས་ཡིན་ད་ད་དང་ཉལ་ཆས་ཕོ་སྐྱེས་ཤུབས་ག་རེ། ཉལ་ས་གི་ཤུབས། ཚང་མ་ཅན་ཅིན། ཉི་ཤུབས་ཕོ་སྐྱེས་ཤུབས། ཨོ། ཡ། ཚང་མ་གཙང་མ་བཟོས་ཚར་ཡིན། ཡ། ད་ང་ཚོ་ག་ལ་ཟ་རེད། ག་ག་གི་དེང་སང་ལ། ཅའོ་མིན་བཟོས་ཤག་ཅའོ་མིན་ཅི་ཀིན་ཅའོ་མིན་བཟོས་ཤག་ནོ་ལ་སྟེ་རི་ཇེག་བཏང་སོང་། ད་དེ་ཕར་གར་ཡག་པོ་ཕྱིན་ཤག་བུ་གུ་ད། ཁོ་འོན་ཏེ་འདིར། ཁྱེད་མ་ངས་ཅར་ཏག་པོ་ཟེར། དེ་མ་དེ་ག་ག་ལན་ཆི་གྲ་སྒྲིག་བྱེད་དེ་ཤི། བཟོས་ད་ཚར་དེ་ཡར་པི་པེ་བྱེད་དེ་ཤི། སོ་ཡ། ཡ་ད་ང་ཚོ་ཁ་ལག་ཟ་ཡིན་ག་ག་ཡིན་སོ་གཅིག་ཟ་ཡ་ཟ་ཡིན་རོ། ད་ཡག་པོ་ཞིམ་པོ་ཆགས་ཡ་མེད་ཧ་མ་ཟ། ག་ག་རེ་ཌི་བྱེད་དེ་ཤི། འདུག་ག་འདུག་ར། ཡ། མ་རིང་པོ་ཅིག་འདུག་ག་ལེ་ག་ལེ། ཉལ་སོ་ཞིག་ཉལ་ག་ག་ཡིན་ཉལ། ད་ཞིམ་པོ་ཆགས་མི་ཧ་མ་སོ་སི་ཡ། དེ་ཉལ། ད་ལབ་ལེ་དེ་ཧ་པ་ག་ག་ཡི་ཊེ་ལེན་ཊི། དེ། Thank you. ད་ང་ཁ་ལག་ཟ་དུས་ཡོད། དེང་སང་ད་ལྟ་ལྟད་མོ་ལྟ་གི་རེད། ཁ་ལག་ཟ་དུས་ཡོད། ག་ག་ལྟད་མོ་ལྟ་ཡི་གྲ་སྒྲིག་བྱེད། ང་གཉིས་ཁ་ལག་ཟ་གི་ཟ་གི་ལྟད་མོ་ལྟ་གི་ཡོད་བ། ཌན་སི་ཤོ་དེ་འདྲ་ལྟ་གི་ཡོད། པེ་ལེ་ཊི་ག་ནས་གོ། ཡ། པེ་ལེ་ཊི་ཆུང་ང་དཀར་པོ་གཉིས་དེ་ཁྱེར་ན་འགྲིག་གོ། ད་ང་ཚོ་ཊེ་སི་ཊི་བྱེད་ཡིན། ག་ག་གི་ཉ་དེ་ག་འདྲས་ཆགས་འདུག་བྲོ་བ་ག་འདྲས་ཆགས་འདུག་ད། འོ་འདི་ལྟ་ཡིན། So excited. འདི་ཡོད་ཨ། དེང་སང་ལ་རེད། སོ་སི་དང་ཅི་གང་ཡོད་མ་རེད། པི་ལེན། ཡ། ཚྭ་ཡོད་ར། ཚྭ་ལོས་མེད། མེད། ཇ་སི་ཊི་འདི་རེད། ཕ་རའི་བྱེད་རྒྱུ། ཁོ་འདི་ག་ག་ང་ནི། ཨ་ནི་འདི་ག་རེ་ག་ག་མིང་ག་རེ། འདི་ག་ག་གི་དང་པོ་ཟ་ཁང་ནས་ཁྱེར་སླེབས་ཤག་ཡ། བིཕ་ཚེ་ཆང་རེད་འདི། བིཕ་ག་ཅི་ག་རེ་ཅི་རེད་ལ་ང་མིང་ཤེས་མེད། ཨ་ནི་འདི་ཚེ་ག་ཅི་རེད་ཤག་ཞིམ་མདོག་འདུག Thank you ག་ག་ཉ་ཊ་རའི་བྱོས་ཉ། ཞིམ་པོ་ད། སོ་སི་ཡོད་ཞིམ་ཨང་ནོ། སོ་རྫུན་མ་རྫུན་མ་བཟོས་ཡིན་ད། ཐུགས་རྗེ་གནང་ག་ག་ཞིམ་དྲགས་ཆེ། འབྲས་འདུག་བག་ལེབ་འདུག་ད་དེ་ཚང་མ་ཟ་གི་ཟ་ཐུབ་མ་རེད། ད་ཡང་ཁྱོད་ཡང་ཟ་གི་ཚང་མ་ཟ་གི་རེད་མ་ཟ་མ་ཤེས། ཨེ་ནི་མང་པོ་ཟ་ང་ཚོ་ཡ་ང་ཚོ་ཁ་ལག་བཟོས་དུས་སྐབས་སུ་མི་འདུག་ག་དུས་ན་མང་པོ་ཆགས་རེད། ང་ཚོ་ལག་པ་ཆེན་པོ་འདིར་ག་ག་ཡི་མང་པོ་བཟོ་མཁན་འདི་རེད། ང་ཡི་མང་པོ་བཟོ་མཁན་འདི། ཡ། ཁོ་རེ་ངེད་ཅག་ཁོ་དེ་གཟུགས་པོ་བདེ་བོ་མི་འདུག་ཨ་ནི་ལྟད་མོ་ལྟ་གི་ལྟ་གི་ཁ་ལག་ཟ་གི་འདུག་གཞན་ཁོ་ཟ་རོགས་བྱེད་གི་མི་འདུག་ར། ཡ། ཁོ་སྤྲད། ཉམ་ཉམ། མ་མེ། ཁ་ན་འདུག་པ། ཉམ་ཉམ་བྱེད་དེ་སང་ཧམ་ཉམ་ཉམ་བྱེད་སོ་རྒྱབ། ཨོ་ད་ཁ་ལག་ཟ་ས་ཡིན་ད་ར། ཟ་ཐུབ་མ་ཟ་དེ། འདི་ཤ་དེ་ཟ་ཡིན་ར། འདི་ཚེ་དེ་འདི་ལྷག་ཤ། ང་ཉ་ཟ་ཚ་ཕྱེད་ཀ་ཡི་ཟ་ཕྱེད་ཀ་འགྲོ་ཟ་ཐུབ་ས་ག་ག་གཅིག་ཟ་རེད། ང་ཟ་རེད་ཨོ། ཀམ་པི་ལིཊ་ཟ་ཐུབ་མ་སོང་། གྲོད་ཁོག་ཡོད་རྒྱས། ཨ་ནི་ཡ། གྲོད་ཁོག་ཡོད་རྒྱས་ཁ་ལག་ཡོད་ཞིམ་པོ་བྱུང་སོང་ར་དངོས་གནས། གྲོད་ཁོག་ཡོད་རྒྱས། འདི་ལྟད་མོ་ལྟ་གི་ལྟ་གི་ཁ་ལག་ཟ་དེ་ཡ་མ་རེད། ཡ། ཨ་ནི་ཁོ་ཕེ། ཁོ་ཡག་པོ་ཟ་ས་ཁ་ལག་ཁོ་ཡག་པོ་ཟ་ས་བག་ལེབ་ཡག་པོ་ཟ་ས་ཁོ་ར། ཡ། ལག་པ་འཇུ་ཤ་མ་ཤ་ལ། ཨ་ནི་ག་ལ་ག་ག་ཅི་ལ་ད། ཨ་ནི་ད་ག་རང་རེད། ཨ་ནི་དེ་རིང་གི་ད་ང་ཚོ་བརྙན་ཐུང་འདི་ད་ག་རང་མ་རེད། ད་ག་རང་མཚམས་བཞག་ཡིན་ར། མཚམས་བཞག་གི་ར། ཨ་ནི་ཞོགས་ཀས་ནས་ང་ཚོ་ད་ལྟ་ཆུ་ཚོད་12་ཧྲི་ད་ཉིན་གུང་བར་དུ་ང་ཚོ་ག་རེ་བྱས་མིན་ཁྱེད་རང་ཚོར་བསྟན་ཡོད། ཨ་ནི་ཡང་ཁ་ཤས་ཀྱིས་ཌེ་ལི་ཝི་ལོག་བཟོ་རོགས་བྱེད་ད་འགྲོ་ལབ་ཀྱི་འདུག་ཡ། ཌེ་ལི་ཝི་ལོག་ད་ཉི་མ་རྟག་པར་ད་བཟོ་ཐུབ་མི་འདུག་ད་ང་ཚོ་གི་ཝི་ཀེན་ཝི་ཀེན་ལ་ང་ཚོ་གི་བཟོ་ཐབས་ཤེས་བྱེད་ཀྱི་ཡོད་ར། ཨ་ནི་གང་ཐུབ་ཐུབ་བཟོ་ཐུབ་ན་བཟོས། གཞན་པ་བཟོ་ཐུབ་མི་འདུག་ར། ཨ་ནི་ག་ག་ལས་ཀ་འགྲོ་གི་རེད། ང་སློབ་གྲྭ་འགྲོ་གི་རེད། ང་ཚོ་གསུམ་ཀ་ཁ་ཁ་ཆགས་ཀྱི་རེད། ཝིག་ཌེ་ལ་སོ་ཡོང་གི་མི་འདུག་ཨ་ནི་འོ་འདི་ཨ་ནི་སྐད་ཆ་མང་པོ་མེད་པ་བྱས། བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོས་ང་ལག་པ་བཙོག་པ། རྣམ་པ་ཚོས་ཨ་ནི་བརྙན་ཐུང་སྙིང་རྗེ་མོ་མཐོང་ཡིན་ན་ཨ་ནི་ལའིཀ་སྤྲད་རོགས་གནང་། ཨ་ནི་ཀོ་མེན་ཊི་བྲིས་རོགས་གནང་། ག་འདྲས་རེད་བརྙན་ཐུང་འདི་ག་འདྲས་མཐོང་སོང་ཀོ་མེན་ཊི་བྲིས་རོགས་གནང་། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ད་ག་རང་ཡིན། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། རྗེས་མ་བརྙན་ཐུང་མཇལ་ཡོང་། Gaga family.